ཏོག་དབྱིབས་རིམས་ནད་ཐོག་མར་བྱུང་སའི་རྒྱ་ནག་གི་གྲོང་ཁྱེར་ཝུ་ཧན་དུ། འདས་པའི་བདུན་ཕྲག་གཉིས་ཀྱི་རིང་ལ་རིམས་ནད་ཕོག་མཁན་གསར་བ་མི་གཉིས་ལས་བྱུང་མེད་པ་དང་། དེ་རིང་གཟའ་ལྷག་པའི་ཉིན་ནས་བཟུང་ཝུ་ཧན་གྲོང་ཁྱེར་བཀག་སྡོམ་བྱས་ཡོད་པ་ཡོངས་སུ་གློད་ནས། གྲོང་ཁྱེར་འདིར་གནས་སྡོད་བྱེད་མཁན་གྱི་ཡུལ་མི་རྣམས་གྲོང་ཁྱེར་ཕྱི་ལོགས་སུ་འགྲོ་འོང་བྱེད་ཆོག་པའི་ཐག་གཅོད་བྱས་འདུག། མི་འབོར་བྱེ་བ་གཅིག་དང་ས་ཡ་གཅིག་ལྷག་འཚོ་གནས་བྱས་ཡོད་པའི་ཝུ་ཧན་གྲོང་ཁྱེར་དུ། ད་ལོའི་སྤྱི་ཟླ་དང་པོའི་ཚེས་23ཉིན་ནས་འགོ་བརྩམས་ཏེ། དུས་ཡུན་ཟླ་བ་གཉིས་དང་ཕྱེད་ཀ་གི་རིང་ལ་གྲོང་ཁྱེར་ཕྱི་ནང་གི་འགྲོ་འོང་བཀག་སྡོམ་བྱས་པ་དང་། དེ་རིང་གཞི་ནས་མི་རྣམས་གྲོང་ཁྱེར་འདིའི་ཕྱི་ནང་གཉིས་སུ་ཕར་ཚུར་འགྲོ་འོང་བྱེད་དུ་བཅུག་འདུག། རྒྱ་ནག་གཞུང་འབྲེལ་གྱིས་གསལ་བསྒྲགས་བྱས་ཡོད་པ་ལྟར་ན། ད་ལྟའི་བར་དུ་གྲོང་ཁྱེར་ཝུ་ཧན་གྱི་ནང་དུ་ཏོག་དབྱིབས་རིམས་ནད་ཕོག་ནས་མི་2500ཡས་མས་ཤིག་འདས་གྲོངས་སུ་ཕྱིན་པ་དང་། འདི་ནི་རྒྱ་ནག་རྒྱལ་ཡོངས་ཀྱི་འདས་གྲོངས་སུ་ཕྱིན་པའི་མིའི་གྲངས་ཀ་གི་བརྒྱ་ཆའི་75ཟིན་འདུག། ཉེ་ཆར་རྒྱ་ནག་རྒྱལ་ཡོངས་སུ་ཏོག་དབྱིབས་རིམས་ནད་ཕོག་ནས་འདས་གྲོངས་སུ་ཕྱིན་པ་དག་ལ་མྱ་ངན་བྱས་ཡོད་པ་དང་། གྲོང་ཁྱེར་ཝུ་ཧན་དུ་ཡང་དུས་ཡུན་ཐུང་ངུའི་རིང་རླངས་འཁོར་དང་མེ་འཁོར། མཚོ་གྲུ་སོགས་ཀྱིས་དུས་མཉམ་གཅིག་ཏུ་དུང་སྒྲ་སྒྲོག་པ་དང་། ལམ་འགྲོ་བ་རྣམས་ཀྱིས་མགོ་བོ་བཏུད་ནས་ངག་བཅད་བྱས་པ་སོགས་ཀྱི་ལམ་ནས་ཏོག་དབྱིབས་རིམས་ནད་ཕོག་ནས་ཚེ་འདས་སུ་ཕྱིན་མཁན་དག་ལ་མྱ་ངན་རྗེས་དྲན་བྱས་འདུག། ད་ལྟའི་བར་རྒྱ་ནག་རྒྱལ་ཡོངས་སུ་ཁྱོན་བསྡོམས་མི་གྲངས་80700ལྷག་ལ་རིམས་ནད་འདི་ཕོག་ཡོད་པ་དང་། མི་3330ལྷག་འདས་གྲོངས་སུ་ཕྱིན་འདུག་ཅེས་རྒྱ་ནག་དབུས་འཕྲོད་བསྟེན་བདེ་ཐང་ལྷན་ཚོགས་ཅེས་པའི་དྲ་ཚིགས་ཀྱི་སྟེང་དུ་འཁོད་འདུག།